ཐོག་མར་སྣང་བ་ཐམས་ཅད་སེམས་ཀྱི་རྣམ་འཕྲུལ་དུ་ཐག་བཅད་པ་དེ་ལ་ཡང་ནི། ཡོད་མ་མྱོང་བའི་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་རྩད་དར་ཆོད་པར་ཤོག་བྱས། ད་དེ་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། ད་གང་ལྟར་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན་ཀུན་རྫོབ་ཀྱི་སྣང་ཚུལ། ཤུགས་བསྟན་གྱི་དབང་དུ་བྱས་པ་ཡིན་ན་ད་དོན་དམ་ཆོས་ཉིད་དབྱེར་མེད་ད་དེ་རྟོགས་དགོས་པ་ཡིན་པ་བསྟན་པ་རེད། དེ་ནས་དུས་ཙང་ནས་ད་ཐོག་མར་གྱི་ཀུན་རྫོབ་ཀྱི་སྣང་ཚུལ་འདི་དག་ཐམས་ཅད་ནི་ག་རེ་ཞུ་རེད། ད་སེམས་ཀྱི་རྣམ་འཕྲུལ་ཡིན་པ་སྟོན་པ་ལ་ད་དུ་དེ་ཞུ་དགོས་མེད་འགྲོ། ད་སྣང་བ་ཐམས་ཅད་སེམས་ཡིན་གསུང་ཡག་ཅིག་ཡོད་རེད། ད་སེམས་ཡིན་གསུང་ཡག་ཅིག་སྣང་བ་ཐམས་ཅད་ནི་སེམས་ཡིན་གསུང་ཡག་དེ། རང་ལ་གང་སྣང་བ་ཐམས་ཅད་སེམས་ཡིན་གསུང་གི་ཡོད་མ་རེད། ད་ག་ད་ང་རང་གཉིས་བར་ད་ཡང་པའི་སྐད་སྒྱུར་གཙོ་གལ་སྲིད་ད་ཡིན། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་པས་ག་རེ་ཞུ་རེད་ཅིག་རང་ལ་གང་སྣང་བ་ཐམས་ཅད་པའི་སེམས་རུ་ཆགས་ཡོང་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་རེད། ཨ་ནི་ང་ལ་སྣང་བའི་པའི་བུམ་པ་དེ་ག་རེ་ཞུ་རེད། ད་ཅིག་སེམས། ང་ལ་སྣང་བའི་དཔེར་ན། དཔེར་རང་ལ་སྣང་བའི་བུམ་པ་དེ་བུམ་པ་སེམས་མ་རེད་པ། མ་རེད་པ། ཨ་ནི་རང་ལ་སྣང་བའི་ཨ་ནི་ག་རེ་ཟེར་དེ། ད་དཔེར་ན་གང་ཟག་རུ་དེ་དཔེར་ན་དངོས་གྲུབ་ཚེ་རིང་ལྟ་བུ་དེ་ཡང་སེམས། དེ་འདྲས་མ་རེད། དེ་འདྲས་ཡིན་ན་ཨ་ནི་འཁོར་འདས་ཤེས་བྱ་ལ་ཡང་ཤེས་པ་རྒྱུན་ལྡན་གང་ཟག་གཅིག་མ་གཏོགས་མེད་པར་ཐལ་བའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཙང་ན། སྣང་བ་འདི་ཐམས་ཅད་ནི་སེམས་ཡིན་ཟེར་བ་མ་ཡིན་པ། སྣང་བ་འདི་ཐམས་ཅད་སེམས་ཀྱི་སྣང་བའམ་སེམས་ཀྱི་ཆོ་འཕྲུལ་འམ་ཅིག་སེམས་ཀྱི་ག་རེ་ཞུ་རྣམ་པ་འདྲ་པོ་ཅིག་རྣམ་པ་རེད་ཅེས་གསུང་གི་ཡོད་རེད། དེ་ནས་དུས་སྤྱིར་བཏང་གི་ད་སངས་རྒྱས་པ་ལ་ཡང་གྲུབ་མཐའ་སྨྲ་བ་བཞི་ཟེར་ཡག་ཡོད་རེད་པ། གྲུབ་མཐའ་སྨྲ་བ་སོ་སོ་སོ་ལ་ཡང་ཅིག་དེ་འདྲས་ཀྱི་ཅིག་རྣམ་པའམ་ཅིག་སྣང་ཚུལ་རྣམ་པ་འཇོག་སྟངས་ལ་ཡང་སྣང་བའམ་རྣམ་པ་དེ་འཇོག་སྟངས་ལ་ཡང་མི་འདྲ་བ་མང་པོ་ཡོད་རེད། ཡིན་ནའི་དེ་བཤད་མ་དགོས་བྱས། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ཕྱག་རྒྱ་ཆེན་པོའི་གི་སྐབས་འདི་ལ་ཡང་ཨ་ནི་ཆོས་ཐམས་ཅད་ཕྱག་རྒྱ་ཆེན་པོའི་ལ་བཟླ་བའམ་ཆོས་ཐམས་ཅད་ཕྱག་རྒྱ་ཆེན་པོའི་རྒྱས་བཏབ་པ་གསུང་དུས་ཙང་ནས་ཨ་ནི་ག་རེ་གསུང་དགོས་རེད་ཟེར་ན། མདོར་ན་ཅིག་སྣང་བ་འདི་དག་ཐམས་ཅད་རང་གི་སེམས་སྣང་རང་གི་སེམས་ཀྱི་སྣང་བ་ཙམ་ཡིན་པ། དེ་ཡང་ཅིག་ང་རང་ཚོ་ལ་ཡང་སྣང་ཚུལ་རུ་དེ་ཅིག་ཡུལ་རང་ཡུལ་སོ་སོའི་རང་ངོས་ནས་པའི་ཅིག་གྲུབ་པ་རུ་ཅིག་དེ་འདྲའི་ཕི་ནས་ཚུལ་ཅིག་ག་རེ་ཞུ་རེད། རྫས་ཐ་དད་སེམས་དང་རྫས་ཐ་དད་རུ་ཅིག་ཕི་ནས་ཚུལ་སྣང་ཡོང་གི་ཡོད་པ་སྣང་གི་ཡོད་པ་རེད། དེ་ཡིན་ན་ཡང་དོན་ལ་ཨ་ནི་རང་གི་སེམས་ཀྱི་སྣང་བ་ལ་མ་འདས་པ་དེ་ནི་ཡིན་དུས་ཙང་ནས་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་རེད་པ་དང་ཆོས་ཐམས་ཅད་སྟོང་པ་ཉིད་ཟེར་ཡ་དེ་ཨ་ནི་ཕར་བློས་ཕར་ག་རེ་ཞུ་རེད་ཅིག་མིང་ཙམ་བརྡ་ཙམ་བཏགས་པ་ཙམ་ཡིན་པ། ཡིན་ཙང་ཨ་ནི་སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཡིན་པ་དེ་ཨ་ནི་ཕྱོགས་འདི་ལ་འཐད་པ་ཡིན་པ་རེད་གསུངས། ད་དེ་ནས་ཡིན་དུས་ཙང་ནས་ད་དེ་ལ་ཡང་ད་སྣང་བ་སེམས་ཀྱི་སྣང་བ་སྣང་བ་རང་གི་སེམས་སྣང་ཡིན་པ་དེ་ལ་ཡང་ཨ་ནི་ཁོ་ག་རེ་ཞུ་རེད་ཅིག་མ་ངོ་སྤྲོད་པ་བྱས་ལ་ཡང་གནད་འགག་རུ་ཁ་ཤས་ཅིག་ཡོང་དེ་ཡོད་རེད། ད་དེ་ལ་ཡང་དཔེར་འདི་ན་གནད་འགག་ཁ་ཤས་ཡོད་པའི་ནང་གཅིག་ཞུས་ཡིན་པ་ན། ད་གལ་སྲིད། དཔེར་ན་རང་རྒྱུད་ཀྱིས་བསྡུས་པའི། དཔེར་ན་རང་ལ་དེ་ལྟར་སྣང་བསྡད་པ་དེ་ཚོ་ཕྱི་རོལ། ག་རེ་ཞུ་རེད། སྣང་བསྡད་པ་དེ་གི་དེ་རང་གི་སེམས་སྣང་སེམས་ཀྱི་སྣང་བ་ཙམ། སྣང་བ་ཙམ་ཟེར་ཡ་མི་འདུག་རང་གི་སེམས་སྣང་ཡིན་པ་ཡིན་ན། ཨ་ནི་དེ་འདྲ་བོའི་ད་ཅིག་ག་རེ་ཞུ་རེད། རང་གི་སེམས་ལ་ཡང་སྣང་བསྡད་པ་ཅིག་ཕྱི་རོལ་གྱི་ཡུལ་ལྟར་དུ་མཐོང་བསྡད་པའི་གི་ཨ་ནི་ཡུལ་དེ་ལ་ཡང་ཨ་ནི་ཆགས་སྡང་གི་བློ་སྐྱེ་རིགས་མ་རེད་པ། ཆགས་སྡང་སྐྱེ་རིགས་མ་རེད་པ། དཔེར་ན་ང་ཚོས་དེ་ལྟ་དེ། ང་ཚོས་དཔེར་ན་ཅིག་ད་དཔེར་ན་སོ་སོའི་གི་གཉེན་འདྲ་པོ་ཞིག་མཐོང་ཡོད་གཉེན་འདྲ་པོ་ཞིག་སྣང་ཡོང་དུས་ཙང་ནས་དེ་ལ་ཡང་ཞེན་པ་སྐྱེ་གི་ཡོད་རེད། དགྲ་སྣང་ཡོང་དུས་ཙང་དེ་ལ་ཡང་སྡང་བ་སྐྱེ་གི་ཡོད་རེད། ཨ་ནི་ཆགས་སྡང་གི་བློ་སྐྱེ་རེད། དེ་འདྲ་ཡིན་ཁྱེད་རང་གིས་བཤད་པ་ནང་བཞིན། ཨ་ནི་དེ་སོ་སོའི་སེམས་ཀྱི་སྣང་བ་ཙམ་ཡིན་པ་ཡིན་ན། དེ་ལ་ཡང་ཆགས་སྡང་ག་རེ་སྐྱེ་རེད། ཨ་ནི་སོ་སོ་ཆགས་སྡང་ག་རེ་སྐྱེ་རེད་ལབ་དུས་ཙ་ན། ད་དེ་ལ་ཡང་ཨ་ནི་ཆགས་སྡང་གི་བློ་སྐྱེ་བ་རིགས་པའི་རྒྱུ་མཚན་རེད་པ། དེ་ད་ཆགས་སྡང་གི་བློ་སྐྱེ་བ་དེ་ག་རེད། ག་རེ་རེད་ཟེར་ན། ཨ་ནི་དཔེར་ན། ང་ཚོ་མི་སྡུག་པ་སྒོམ་པའི་རྣལ་འབྱོར་ཡོད་རེད་པ། མི་སྡུག་པ་སྒོམ་པའི་རྣལ་འབྱོར་བསྟེན་ཡོང་དུས་ཙ་ནས་ཨ་ནི་རང་གི་ལུས་ད་ཅིག་གི་ག་རེ་ཞུ་ཅིག་ཀེང་ལུས་ཧ་ཅང་ཅིག་འབུས་ཟོས་པ་དང་ཨ་ནི་ཀེང་རུས་ལ་སོགས་པའི་དེ་འདྲས་ཀྱི་རྣམ་པ་ཅན་དུ་སྒོམ་ཡོང་དུས་ཙ་ནས་དེ་ལ་ཡང་ཡིད་དུ་མི་འོང་བའི་འདུ་ཤེས་སྐྱེ་གི་ཡོད་རེད་པ། ད་ནང་བཞིན་རང་ལྷ་ཡི་རྣམ་པ་ལ་ཡང་བསྒོམས་ནས་དེ་འདྲ་ཡོང་དུས་ཙ་ན་ཡང་ཡིད་འོང་གི་འདུ་ཤེས་སྐྱེ་གི་ཡོད་རེད་པ། ད་དེ་སོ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 ་ལ་ཡ། དེ་སོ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 ་ཅིག་བསམ་བཏང་བསྡད་པ་རེད་ཞེ། ད་རང་གིས་རང་ལ་ཡ། དེ་འདྲ་ཡིན་དུས་ཙ་ནས། དེ་ལ་ཡང་ཆགས་སྡང་གི་བློ་སྐྱེ་བ་རིགས་པ་ནང་བཞིན། ད་དེ་ཡང་ཅིག་སོ་སོའི་སེམས་ཀྱི་སྣང་བ་ཙམ་རེད་པ། སོ་སོའི་སེམས་ཀྱི་ག་རེ་ཞུ་ད་མོས་པ་ཙམ་བྱས་པ་རེད་པ། ད་མོས་པ་ཙམ་ལ་བརྟེན་ནས། ཨ་ནི་སེམས་ཀྱི་སྒྲོ་བཏགས་པ་ལ་ཡང་བརྟེན་བྱས་ཡང་ཆགས་སྡང་གི་བློ་སྐྱེ་བ་རིགས་པ་ནང་བཞིན། ཨ་ནི་ཕྱི་རོལ་ཡུལ་དུ་པ་ཕྱི་རོལ་ལ་ཡང་གཞན་དག་གིས་མེད་པ་ཡིན་ན་རང་གི་སེམས་ཀྱི་སྣང་བ་ཙམ་གྱིས་ཨ་ནི་ག་རེ་ཞུ་ད་དགྲ་དང་གཉེན་དེ་ཚོ་ལ་ཡང་ཨ་ནི་ཆགས་སྡང་སྐྱེ་བ་རིགས་ཀྱི་རེད་ད་རེད་གསུངས་ཡོད། ད་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་ཡ་དེ་ཡོད་རེད། བག་ཆགས། བག་ཆགས་ལ་ཡ་བརྟེན་བྱས། མི་གཅིག་རེད། དཔེར་ན་ང་ཚོ་རུ་གཅིག་གི་ད་ཡང་འཛུགས་འཛུགས་ཀྱི་ཟེར། ད་དཔེར་ན་དངོས་གྲུབ་ཚེ་རིང་། དགོངས་པ་མ་ཚོམ། དངོས་གྲུབ་ཚེ་རིང་ལ་ཡ་ནི་དཔེར་ན་འདི་ངས་ཁོ་ལ་ཡ་ང་ལ་ཡ་གཅིག་དངོས་གྲུབ་ཚེ་རིང་གཅིག་གནང་དགོས་རེད། ད་ག་ནང་བཞིན་དཔེར་ན་བཀྲ་ཤིས་འདྲ་པོ་ཅིག་ལ་དངོས་གྲུབ་ཚེ་རིང་གཅིག་གནང་གི་ཡོད་རེད། དངོས་གྲུབ་ཚེ་རིང་གཉིས་ད་ག་ད་ཁོ་ག་རེ་ཞུ་ཅིག་ཡུལ་གཅིག་ལ་ཡ་ཨ་ནི་གང་ཟག་གཉིས་ཀྱི་ལྟ་ཚུལ་མཐོང་སྣང་མི་འདྲ་ཡོང་བསྡད་རེད་པ། གཅིག་གི་ངོ་ལ་ཡ་དངོས་གྲུབ་ཚེ་རིང་པའི་མི་ཏོག་ཙམ་ག་རེ་ཞུ་ད་ཅིག་ཡག་པོ་ཞིག་གནང་བསྡད་ཡག་སོགས་ཅིག་གཅིག་གི་ངོ་ལ་ཡ་ཨ་ནི་ཅིག་མི་སྡུག་ཅག་རེ་གནང་བསྡད་པའི་སོགས་ད་དེ་འདྲ་ཡོང་གི་རེད་པ། ད་དེ་ཡིན་དུས་ཙང་ནས་ད་དེ་གཙོ་བོ་སོ་སོ་སོའི་གི་བག་ཆགས་ཀྱི་མཐུས་བརྟེན་ནས་ཨ་ནི་བག་ཆགས་སད་ཡོང་དུས་ཙང་ནས་ཨ་ནི་ག་རེ་ཞུ་རང་སོ་སོའི་གི་མཐོང་སྣང་ལ་ཡང་ཨ་ནི་དངོས་གྲུབ་ཚེ་རིང་རེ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 ་ཅིག་མཐོང་བསྡད་མཁན་སོགས་ཅིག་ད་འདི་འདྲ་རེད་ཤག་ད་དེ་མེད་ན་ད་འདི་འདྲ་བྱས་རེད། དཔེར་ན་ད་དཔེ་དེ་ལས་སླ་པོ་ཞིག་མི་འདུག་དེ་ཡང་ཅིག་རང་བདེ་པོ་ཞིག་ཡོད་ས་མ་རེད། དེ་ལས་ངས་མེ་ཏོག་དཔེ་རུ་བཞག་པ་ཡིན་ན། ད་མེ་ཏོག་སྔོན་པོ་དེ་ཨ་ནི་ད་དཔེར་ན་གང་ཟག་10་གིས་མི་10་ས་ཨ་ནི་མེ་ཏོག་སྔོན་པོ་དེ་ལ་ཡ་ཨ་ནི་བལྟས་པ་ཡིན་ན། ད་བལྟས་པ་ཟེར་མ་རེད་པས། ད་ཡོང་དུས་ཙང་ནས་མི་10་པོ་དེ་སེམས་ལ་ཡ་ཅིག་ཤར་ཡག་གི་ཨ་ནི་མེ་ཏོག་དེ་བརྒྱ་ཆ་100་ཐམ་པ་གཅིག་པ་གཅིག་ཕལ་ཆེར་ཤར་གི་མ་རེད། གང་ཟག་སོ་སོ་སོ་ལ་ཡ་ཨ་ནི་པའི་མེ་ཏོག་རེ་རྣམ་པ་རེ་རེ་ཤར་བསྡད་ཀྱི་མེད་འགྲོ། དཔེར་ན་གང་ཟག་དེའི་ནང་ནས་གང་ཟག་10་དེའི་ནང་ནས་དཔེར་ན་མིག་ཞེ་དྲག་ཡག་པོ་མེད་དེ་ངས་རེད་གཅིག་གིས། ཨ་ནི་བདག་རྐྱེན་དབང་པོ་དེ་དབང་པོ་ཞེ་དྲག་ཡག་པོ་མེད་ག་རེ་ཞུ་ད། མི་དེ་འདྲས་ཟེར་མི་འདུག་ད་མིག་ཞེ་དྲག་ཡག་པོ་མེད་དེ་ངས་གཅིག་གིས་མཐོང་ཡོང་དུས་ཙང་སྔོན་པོ་དེ་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་པས་ནས་སྔོན་པོའི་ཅིག་ཁ་དོག་དང་རྣམ་པ་དེ་དེ་ག་ཚོད་ཅིག་གིས་ཁོ་གསལ་པོ་མེད་བསྡད་རོ། ཡང་མིག་ཡག་པོ་ཡོད་མཁན་འདི་ལྟ་ཡོང་དུས་ཙང་ན་ཨ་ནི་ཁ་དོག་དང་རྣམ་པ་གསལ་པོར་སྣང་བསྡད་ཡག་སོང་། ད་གང་མདོར་ན་ཅིག་གང་ཟག་སོ་སོ་གང་ཟག་10་དུས་གཅིག་ལ་ཡང་སྣང་བ་ཡིན་ན་ཡང་ཅིག་འདྲ་པོ་རུ་ཅིག་ཡོད་རེད། སྣང་བ་དེ་འདྲ་པོ་རུ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་བརྒྱ་ཆ་100་ཐམ་པ་གཅིག་པ་པའི་ཡུལ་ཁོ་རང་ཡུལ་དེ་ནང་བཞིན་ཅིག་བརྒྱ་ཆ་100་ཐམ་པ་གཅིག་པ་ཅིག་སྣང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ང་ཚོ་དངོས་པོ་ཅིག་སྣང་བ་བྱས་པ་ལ་ཡ་སྔོན་ལ་ཡ་ཁོ་དམིགས་རྐྱེན་རུ་དེ་དངོས་པོ་དེ་ཡོད། དམིགས་རྐྱེན་དངོས་པོ་དེ་བྱས། ཨ་ནི་བདག་རྐྱེན་དཔེར་ན་ཅིག་ད་གིན་མེ་ཏོག་དེ་བཤད་པ་ཡིན་ན་བདག་རྐྱེན་ད་མིག་གི་དབང་པོ་སོགས་མ་རེད། ད་འདི་འདྲ་བྱས། ཨ་ནི་དེ་མ་ཐག་རྐྱེན། ཨ་ནི་ག་རེ་ཟེར། ཡིད་ཀྱི་དབང་པོ་རུ་དེ་དེ་ཅིག་འཛོམས་ཡོང་དུས་ཙང་ཨ་ནི་སེམས་ལ་ཡ་ཅིག་མེ་ཏོག་སྔོན་པོའི་རྣམ་པ་རུ་ཅིག་སྣང་ཡོང་གི་རེད་པ། ཨ་ནི་འདི་འདྲ་ཡིན་དུས་ཙང་ནས་ད་དེ་དེའི་ཐོག་ལ་ཡ་སྐད་བཤད་དེ་ཡོད། ད་གང་ལྟར་དེ་འདྲ་བྱས་ཡོང་དུས་ཙང་ད་མདོར་ན་ཅིག་སེམས་ལ་སྣང་བ་འདི་རྣམ་པའམ་དེ་འདྲ་སྣང་རབ་ཞིག་སྣང་བ་རེད་མ་གཏོགས་པ་ད་མངོན་སུམ་དུ་དེ་ཞིག་ཟེར་མ་རེད་པ། ད་དཔེར་ན་ཅིག་དཔེར་ན་ཡང་རང་དཔེ་བཞག་དགོས་ཟེར་ད་ཐབས་ཤེས་མི་འདུག་ཅིག་དཔེར་ན་ང་ལ་ཡ་དངོས་གྲུབ་ཚེ་རིང་ཞིག་སྣང་ཡོད་རེད་དེ། དངོས་གྲུབ་ཚེ་རིང་དངོས་གནས་མ་རེད་པ། དེ་སེམས་ལ་ཡ། གལ་སྲིད་ང་ལ་སྣང་དངོས་གྲུབ་དེ་དངོས་གྲུབ་ཚེ་རིང་ད་དངོས་གནས་ཡིན་པ་ཅིག་ངའི་སྣང་བ་དེ་དངོས་གྲུབ་ཚེ་རིང་དངོས་གནས་ཡིན་ན། དངོས་གྲུབ་ཚེ་རིང་སྡིག་པ་བསགས་ན་ང་ལ་སྡིག་པ་འགོ་ཡ་ཉེན་ཁ་ཡོད་རེད་པ། དེ་རང་ངའི་སྣང་བ་དེ་དེ་ངའི་ཤེས་རྒྱུད་ཀྱིས་བསྡུས་པ་རེད་པ། ངའི་སེམས་ཀྱི་སྣང་བ་དེ་ངའི་སེམས་དང་རྫས་གཅིག་རྫས་ཐ་དད་མ་ཡིན་ཙང་ཨ་ནི་ངའི་སྣང་བ་ལ་ཡང་སྣང་བའི་ཨ་ནི་དངོས་གྲུབ་ཚེ་རིང་དེ་དངོས་གྲུབ་ཚེ་རིང་ཡིན་དུས་ཡིན་ན་དངོས་གྲུབ་ཚེ་རིང་སྡིག་པ་བསགས་དུས་ཙང་ནས་ཨ་ནི་དེ་ག་རེ་ཟེར་ཚེ་བདག་ཉིད་གཅིག་ཏུ་གྱུར་པའི་ཨ་ནི་ཤེས་པ་དེའི་རྒྱུད་ལ་ཡང་འདྲེས་པའི་ལས་ཀྱི་བག་ཆགས་བཞག་ནས་ཁོ་སྡིག་པ་སྨིན་ཡོང་ཡ་ཉེན་ཁ་ཡོད་རེད་པ། དེ་འདྲས་མ་རེད། ཁོ་འདྲ་སྣང་ཅིག་སྣང་བ་རེད་མ་གཏོགས་མངོན་སུམ་སྣང་ཡོད་མ་རེད། ད་ཕལ་ཆེར་དེ་འདྲས་ཅིག་བཤད་དགོས་མེད་འགྲོ། ཨོ་ཡ། དེ་རིང་དུས་སང་དེའི་རྒྱུ་མཚན་བསྟན་ན་ད་ག་པར་སླེབས་སོང་། ད་ཡང་འདི་འདྲས་བྱུང་སྲིད་ཀྱི་རེད་པ་ད། ག་ཅིན་ག་ཅིན་ཕར་སླེབས་དུས་ཙང་ན་ཨ་ནི་ད་སོ་སོ་ལ་ཡང་སྣང་བའི་ཨ་ནི་མི་དེ་གི་དེ་མི་དངོས་གནས་མ་ཡིན་པ་བྱས། སེམས་ཅན་དེ་གི་དེ་སེམས་ཅན་དངོས་གནས་མ་ཡིན་པ་བྱས། དེ་འདྲས་ཡིན་ན་ད་ང་ཚོས་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་ཡ་དེ་ཆོ་མི་འདུག་བ་ད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་བསྐྱེད་ཀྱི་ཡིན་མདོག་མདོག་བྱ་བྱེད་མ་གཏོགས་སེམས་ཅན་རྫུན་མ་སྐྱེ་མཁན་རེད་པ་ད། སོ་སོར་སྣང་བསྡད་པ་དེ་ནི་སེམས་ཅན་དངོས་གནས་དེ་ནི་མ་རེད། ཨ་ནི་སེམས་ཅན་རྫུན་མ་དེ་ཚོའི་ཆེད་དུ་ཟེར་རེད་པ་ད། སེམས་ཅན་འདྲ་སྣང་རེད་པ་དེ་གི་དེའི་ཆེད་དུ་ཨ་ནི་སེམས་བསྐྱེད་དེར་ཆོག་ས་གི་མི་འདུག་ག་ཟེར་ད། ཕན་ཐོགས་ས་མ་རེད་པ་ཟེར་ན། ད་ཕན་ཐོགས་ལུགས་གཅིག་ཡོད་རེད། ཕན་ཐོགས་ལུགས་དེ་རང་ངོས་ནས་ཕན་ཐོགས་ལུགས་ཤིག་དང་གཞན་ངོས་ནས་ཕན་ཐོགས་ལུགས་ཤིག་གཉིས་བཤད་ཡ་མེད་འགྲོ། རང་ངོས་ནས་ཕན་ཐོགས་ལུགས་དེ་ག་རེ་ཟེར་ན། ཨོ་ད་ཕན་ཐོགས་ཀྱི་རེད་ག་རེ་ཟེར་ན། རང་སྣང་། ད་ཕན་ཐོགས་ཀྱི་རེད་ཟེར་མཁན་དེ་བ་ཤོད་ཤོད། རང་ངོས་ནས་ཕན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ད་ང་རང་ཚོའི་སྣང་བ་ནང་བཞིན་ང་རང་ཚོ་ལ་ཡ་ཅིག་ད་ཡང་དངོས་གྲུབ་ཚེ་རིང་དང་དངོས་གྲུབ་ཚེ་རིང་འདྲ་པོ་ཞིག་སྣང་གི་ཡོད་རེད། སྣང་བ་ནང་བཞིན་ཨ་ནི་ཅིག་སྣང་བ་ཙམ་དུ་མ་ཟད་པར་ད་དེ་ཅིག་ཡུལ་བའི་རང་ངོས་ནས་ཅིག་གྲུབ་པ་འདྲ་བོའམ་ད་དོན་དུ་གྲུབ་པ་འདྲ་བོ་ཅིག་ལ་ཡ་བའི་ཞེན་ནས་དེ་ལ་བའི་ཆགས་སྡང་གི་ད་ཅིག་འཁྲུལ་པ་དང་ཨ་ནི་ཅིག་ཆགས་སྡང་གི་སྤྱོད་པ་སྣ་ཚོགས་ཅིག་སྤྱད་པ་ལ་བརྟེན་ནས་ད་ལས་ངན་པ་མང་པོ་བསགས་ཡོད་རེད། ད་གལ་སྲིད་རང་གི་རང་སྣང་གི་འཁྲུལ་པ་དག་པ་ཡིན་ན། རང་སྣང་གི་འཁྲུལ་པ་དག་པ་ཡིན་ན་ད་རང་སྣང་གི་དངོས་གྲུབ་ཚེ་རིང་དེ་ཡང་སངས་རྒྱས་འགྲོ་རེད་ད། རང་སྣང་གི་འཁྲུལ་པ་ཟེར། རང་སྣང་གི་དངོས་གྲུབ་ཚེ་རིང་སྣང་བའི་སྣང་བ་དེ་ཡང་དག་འགྲོ་རེད་ད། རང་སྣང་གི་དངོས་གྲུབ་ཚེ་རིང་ཟེར་ལབ་དགོས་རེད་ད། རང་སྣང་གི་དངོས་གྲུབ་ཚེ་རིང་ངམ་རང་སྣང་གི་དངོས་གྲུབ་ཚེ་རིང་སྣང་བའི་སྣང་བ་དེ་ཡང་དག་འགྲོ་གི་ཡོད་རེད། ཆོས་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་དུས་ཙང་ནས་རང་སྣང་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཏུ་ད་འདུག་སེ་བས་འགྱུར་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རང་སྣང་གི་འཁྲུལ་པ་དག་ཡོང་དུས་ཙང་ནས་ནི་སངས་རྒྱས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཅན་དུ་སྣང་བ་དེ་གལ་སྲིད་ད་རང་སྣང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ལ་སྣང་ཡག་གི་བའི་དངོས་གྲུབ་ཚེ་རིང་གི་སྣང་བའི་སྣང་བ་དེ་རང་སྣང་ཡིན་པ་ཡིན་ཙང་ཨ་ནི་འཁྲུལ་པ་འདག་ཏུ་བཏུབ་པ་རེད་ཅིག་ཡོད་རེད་མ་གཏོགས་གཞན་སྣང་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ཅིག་རང་སྣང་གི་འཁྲུལ་པ་དག་ནས་ད་དུང་ཡིན་ན་ཡང་ཁོ་འདི་འདྲས་ཀྱི་ཅིག་ག་རེ་ཟེར་སྣང་བ་འདྲ་པོ་དེ་དངོས་གྲུབ་ཚེ་རིང་སྣང་བའི་སྣང་བ་དེ་མ་དག་པ་ཡོང་སྲིད་ཀྱི་རེད་པ། ད་འདི་འདྲས་མ་ཡིན་པ་བྱས་ནས་ཨ་ནི་རང་སྣང་ཡིན་པ་ཡིན་ཙང་ཨ་ནི་རང་སྣང་གི་འཁྲུལ་པ་དག་པའི་སྐབས་སུ་དངོས་གྲུབ་ཚེ་རིང་གི་ག་རེ་ཟེར་ཅིག་སྣང་བ་དེ་ཡང་བས་ག་རེ་ཟེར་སྣང་བ་དེ་ཡང་དག་ནས་ཨ་ནི་སངས་རྒྱས་འགྲོ་གི་ཡོད་རེད། ད་དེ་རང་ངོས་ནས་ཕན་ཐོགས་ཚུལ་གཅིག་བཤད་མེད་འགྲོ། ད་གཞན་སྣང་ནས་ད་ཕན་ཐོགས་ཚུལ་རེད་པ། དེ་རང་སྣང་དག་ན་ཨ་ནི་གཞན་སྣང་ལ་དག་པའི་སྣང་བ་འབྱུང་བ་དེ་རྟེན་འབྲེལ་གྱི་ཆོས་ཉིད་ཡིན། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་རང་སྣང་དག་ཟེར་ན་འདྲ་འདུག་ཁོ་རང་ག་རེ་ཟེར་ཅིག་གཉིས་སྣང་གི་སྒྲིབ་པ་བས་ད་ཤེས་བྱའི་སྒྲིབ་པའི་གཙོ་བོ་རུ་དེ་གཉིས་སྣང་གི་བག་ཆགས་ཡིན་ཟེར་བ་རེད་པ། ད་གཉིས་སྣང་གི་བག་ཆགས་དེ་ཚོ་ཟད་ནས་འཁྲུལ་པ་དེ་ཚོ་ཟད་ཡོང་དུས་ཙང་ནས་ཨ་ནི་རང་སྣང་ལ་ཡང་བས་ཅིག་ག་རེ་ཟེར་ཅིག་ཆོས་སྐུ་མངོན་དུ་གྱུར་ནས་ཨ་ནི་སངས་རྒྱས། གཞན་སྣང་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་རྣམ་པ་ཅིག་ལ་ཡང་བས་ག་རེ་ཟེར་ཅིག་མཚན་དཔེས་བརྒྱན་པའི་སངས་རྒྱས་ཀྱི་རྣམ་པ་ཅིག་ལ་ཡང་སྣང་ཡོང་གི་ཡོད་རེད། དེ་སྣང་ནས་ཨ་ནི་ཅིག་ཆོས་ཀྱི་འཁོར་ལོ་བསྐོར་བ་དང་ཨ་ནི་ག་རེ་ཟེར་ཅིག་གདུལ་བྱ་ལ་ཡང་ལམ་སྟོན་པ་ལ་སོགས་པའི་སྣང་བ་སྣ་ཚོགས་ཤིག་སྣང་ཡོང་གི་ཡོད་པ་ཡིན་དུས་ཙང་འདི་གིས་ཨ་ནི་གཞན་སྣང་ལ་ཡང་གཞན་ངོ་ལ་ཡང་བས་ཕན་ཐོགས་ཡོང་གི་ཡོད་རེད།